ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་སོང་བའི་བཏང་བའི་ཐོག་ནས། ཨ་ནི་ད་རིང་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་དུ་ཨ་ནི་ང་རང་ཚོ་ད་ལྟ་ཉམས་པ་སླར་གསོའི་གི་ཚོགས་པའི་བརྒྱུད་བྱས་རྗེས། ཨ་ནི་ད་ལྟ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ད་མགོ་ལོག་པའི་གི་གནས་སྟངས་ཀྱི་ཐོག་ལ་ང་རང་ཚོ་གི་འདུག་སེ་ལས་འགུལ་ཅིག་སྤེལ་བསྡད་ཀྱི་ཡོད། འདི་ཡི་ལས་འགུལ་སྤེལ་དགོས་ཡ་འདི་ཡིན་ན། འདི་ཡིན་པ་ཡིན་ན། ད་ལྟ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དུས་རྒྱུན་དུ་ཨ་ནི་མི་མང་ཚོ་ལ། ཨ་ནི་ང་རང་ཚོ་བཙན་བྱོལ་ནང་ཡོད་པའི་བོད་མི་ཚོ་ལ་ལམ་སྟོན་བཀའ་སློབ་ཕེབས་པ་གཞི་བཞག་གི་ཐོག་ནས་ཨ་ནི་འདུག་སེ་ལས་འགུལ་སྤེལ་གྱི་ཡོད། ཨ་ནི་༸གོང་ས་མཆོག་ནས་དུས་རྟག་ཏུ་ཨ་ནི་ང་རང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་ཨ་ནི་གཞིས་ལུས་རྒྱ་ཆེ་མི་མང་གི་མགྲིན་ཚབ་ཡིན་པ་དང་། ཨ་ནི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ལ་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་གིས་ཨ་ནི་རེ་བ་ཆེན་པོ་ཞིག་བྱེད་ཀྱི་ཡོད་པ་དང་། ཨ་ནི་ང་རང་ཚོ་བཙན་བྱོལ་ཡོད་པའི་བོད་མི་ཚོ་ཨ་ནི་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་གི་སྐུ་ཚབ་མཚོན་གྱི་ཡོད་པ་ཡིན་དུས། དེ་འདྲའི་གི་སྐུ་ཚབ་མཚོན་དེ་གི་སྒྲིག་འཛུགས་འདི་ད་ད་ལྟ་ཉམས་ཆག་གི་འགྲོ་བསྡད་པའི་གནས་སྟངས་ཅིག་ཆགས་ཡོང་གི་ཡོད་དུས། ང་རང་ཚོ་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་དུ་རྒྱ་མི་གི་གདུག་རྩུབ་མནར་གཅོད་ཀྱི་འོག་ལ་འདི་འདྲའི་མྱངས་དང་མྱངས་བཞིན་པ་རེད། འདིའི་སྒང་ལ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་བབ་འདི་འདྲའི་ཞིག་མཐོང་གི་འདུག་ཁོང་ཚོ་གིས་ཁོང་ཚོ་ལ་སྙིང་རྗེ་བའི་ཐོག་ནས། ཁོང་ཚོ་ལ་བསམ་བློ་བཏང་དུས་ཁོང་ཚོ་གི་སེམས་ནང་ལ་ཅིག་བསམ་གྱི་ཡོད་པ་ཡིན་ནའི་ས་ཐག་རིང་པོ་ཡིན་དུས་ག་ལ་གལ་ཆེ་མེད་པ་ཡིན་དུས། ད་ལྟའི་གི་ང་རང་ཚོ་ལས་འགུལ་འདི་ཨ་ནི་ཁོ་རང་ཚོ་གི་མགྲིན་ཚབ་ཀྱི་ཐོག་ནས་ང་རང་ཚོ་སྒྲིག་འཛུགས་འདི་མུ་མཐུད་ནས་ཨ་ནི་གནས་དགོས་ཡས་དང་། མུ་མཐུད་ནས་སྲ་བརྟན་ཡོང་ཡས་ཆེད་དུ་ང་ཚོ་གི་ལས་འགུལ་འདི་སྤེལ་བསྡད་ཀྱི་ཡོད། འོ་འདི་ཞུ་ཡས་ཡིན། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་གི་ད་ལྟའི་གི་ལས་འགུལ་འདི་ཨ་ནི་མི་མང་ཚོ་གི་དང་དུ་བླངས་བྱས། ད་ལྟའི་གི་ང་རང་ཚོ་སྒྲིག་འཛུགས་ནང་ལ་ད་དམངས་གཙོ་ཀ་བ་གསུམ་ཆ་མགོ་ལུག་བསྡད་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་འདྲའི་གི་གནས་སྟངས་འདི་ཐབས་སྐྱོ་བོ་ཞེ་པོ་ཅིག་མི་ལོ་60་རིང་གང་བོད་དང་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ལས་ཧ་ལས་པའི་སྐྱོན་བྱས་སྒྲིག་འཛུགས་འདི་ད་འདི་འདྲའི་གི་ཉམས་ཆག་ཕྱིན་བསྡད་པ་ཡིན་དུས། ང་རང་ཚོ་ཚང་མས་གི་འདི་ལ་འགན་འཁུར་བའི་ཐོག་ནས་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་གི་རེ་བ་ཆེན་པོ་ཅིག་བྱེད་ཀྱི་ཡོད་དུས། འདི་ལ་ང་རང་ཚོ་གི་དགོངས་པ་ཡག་པོ་བཞེས་པའི་ཐོག་ནས་ང་རང་ཚོ་གི་འདི་ལས་འགུལ་འདི་སྤེལ་གྱི་ཡོད། འདི་ཡིན་དུས་ཙམ་པ་ལ་ད་ད་ལྟའི་ཆ་ལ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ལ་ཅིག་ཕྱི་མིག་ཅིག་བལྟ་བ་ཡིན་པ་ཡིན་ན། ཨ་ནི་འཛིན་སྐྱོང་ནང་ལོགས་ལ་བཀའ་ཤག་ཡོད་མ་རེད། གྲོས་ཚོགས་ནང་ལོགས་ལ་ད་གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད། ཨ་ནི་ཁྲིམས་ཞིབ་ཁང་ནང་ལོགས་ཅིག་བལྟས་པ་ཡིན་པ་ཡིན་ན། ཨ་ནི་ཁྲིམས་དཔོན་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་ང་རང་ཚོའི་གི་དངོས་ཡོད་གནས་ཚུལ་འདི་ག་རེ་རེད་ཞུ་བ་ཡིན་ན། ད་ལྟའི་ཆ་ལ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་དེ་རྦད་ཁོ་རང་མགོ་ལུག་བྱས་དེ་བསྡད་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་རེད། ཐབས་སྐྱོ་བོ་གནས་སྟངས་ཆགས་ཏེ་འདི་འདྲ་ཡིན་དུས། ང་རང་ཚོ་འགོ་ཁྲིད་རྣམ་པ་ཚོ་གིས་སོ་སོ་གི་ཨ་ནི་སྒེར་གྱི་འཚོ་བ་དང་སོ་སོ་གི་མིང་དང་འདི་འདྲས་ལ་བསམ་བློ་བཏང་བ་ཙམ་མ་ཡིན་པ། བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་རེ་བ་བྱེད་རྒྱུ་དེ་ཆུད་ཟོས་སུ་མ་བཏང་ཡའི་ཆེད་དུ་དགོངས་པ་ཡག་པོ་བཞེས་དགོས་ཀྱི་འདུག་བསམ་པའི་སོ་སོ་གི་ནི་ཚོར་བ་དེ་འདྲས་བྱུང་ཡོད། འདི་ཡིན་དུས་ལས་འགུལ་འདི་སྤེལ་གྱི་ཡོད། ད་ལྟ་ཡིན་པ་ཡིན་ནའི་ཁྲིམས་དཔོན་གསུམ་དེ་ད་ཟླ་བ་གཉིས་འགྲོ་བསྡད་ཀྱི་ཡོད་རེད། ཁྲིམས་དཔོན་གསུམ་ལས་སྤྱི་འཐུས་གྲོས་ཚོགས་ནས་འཕོ་འགྱུར་བཏང་བྱས། ད་ཟླ་བ་གཉིས་འགྲོ་གི་ཡོད་རེད་དེ། ཡིན་ནའི་ཁོ་རང་ཚོ་ཁྲིམས་སྒྲིག་གཞི་གང་ཡང་བརྩི་མི་དགོས་པའི་ཐོག་འདུག་ཕེབས་བསྡད་དེ། ང་རང་ཚོ་དེ་ལ་ཡོད་པའི་གི་ད་ལས་འགུལ་ལ་རྒྱབ་སྐྱོར་གནང་མཁན་ཚང་མས་ཀྱི་ངོས་ལེན་རྩ་བ་ནས་མེད་ཞུ་ཡས་ཡིན། འདི་ཡིན་དུས་གང་ལ་ད་ལྟའི་གི་ང་རང་ཚོ་གི་ཉམས་པ་སླར་གསོ་གི་བརྒྱུད་བྱས་ནས་ང་ཚོ་གི་མི་3000་ལྷག་གི་མཚན་རྟགས་བསྡུ་རུབ་འདུག་བྱས་ཡོད་རེད། ཡིན་པ་ཡིན་ན་ད་ལྟའི་ང་ཚོ་གི་ལས་འགུལ་འདི་བཟང་སྤྱོད་ཀྱི་ཐོག་ནས་ཁྲིམས་དཔོན་གསུམ་ལ་འབོད་སྐུལ་ཞུ་ཡས་ལ། རྣམ་པ་ཚོས་ཀྱི་དངོས་གནས་བོད་སྤྱི་པའི་རྩ་དོན་དང་བོད་གཞིས་ལུས་རྒྱ་ཆེའི་མི་མང་སྙིང་ལ་བཅངས་པའི་ཐོག་ནས་འཕྲལ་དུ་ང་རང་ཚོ་གི་ད་ལྟ་འདི་ཁྲིམས་དཔོན་གྱི་ཞབས་བཀྱག་འདི་ནི་མ་ནི་འདུག་མར་ཕེབས་རོགས་གནང་ཟེར་འདི་འབོད་སྐུལ་ཞུ་ཡས་ཡིན། འདི་ཡིན་དུས་ཙམ་པ་ལ་ང་ཚོ་གི་འཐབ་རྩོད་འདི་མི་རིགས་ཀྱི་འཐབ་རྩོད་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་གང་ལ་རྒྱ་ནག་གུང་ཁྲན་ཏང་གིས་མི་ལོ་60་རིང་གང་ང་རང་ཚོ་བོད་འདི་བཙན་བཟུང་བྱེད་བསྡད་ཡོད་རེད་དེ། ད་ལྟ་བར་དུ་ང་རང་ཚོ་གི་ཞི་ཅིན་ཕིང་ང་རང་ཚོ་འགོ་ཁྲིད་ལ་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་དེ་བཞིན་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཁྲིམས་དཔོན་གསུམ་དེ་ཡིན་པ་ཡིན་ནའི་སྤྱི་འཐུས་གྲོས་ཚོགས་ནས་འདུག་འཕོ་འགྱུར་བཏང་ཟིན་པ་ཡིན་དུས་གང་ལ་དེ་འདྲའི་གི་བཙན་འཛུལ་གྱི་ཐོག་ནས་འདུག་ཕེབས་བསྡད་འདི་ལ་ང་ཚོ་དུས་ནམ་ཡང་ངོས་ལེན་བྱེད་ཐུབ་ཀྱི་མ་རེད། དེ་ཡིན་དུས་ང་ཚོ་བཙན་འཛུལ་ལ་ངོས་ལེན་བྱེད་མ་ཐུབ་ཀྱི་མི་རིགས་ཤིག་ཡིན་པ་ཡིན་དུས་རྣམ་པ་ཚོ་ཡིན་པ་ཡིན་ནའི་འདི་ལ་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་འཕྲལ་དུ་འདུག་བྱས་ཨ་ནི་ཞབས་བཀྱག་ནས་མར་ཕེབས་རོགས་གནང་ཞུ་ཡས་ཡིན། གཉིས་པ་དེ་ལ་ད་ང་རང་ཚོ་གི་འགོ་ཁྲིད་རྣམ་པ་ཚོ་གིས་ངེས་པར་དུ་འགན་འཁུར་དགོས་པའི་གནས་སྟངས་ཆགས་བསྡད་ཀྱི་འདུག་ད་ལྟའི་གི་ང་རང་ཚོ་འདེམས་ཐོན་སྲིད་སྐྱོང་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་མི་མང་གིས་འོས་འདེམས་བྱས་པའི་གི་སྲིད་སྐྱོང་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་འགོ་ཁྲིད་རྣམ་པ་ཚོ་གི་དྲང་བདེན་གྱི་འཐུས་ཤོར་ཤུགས་ཆེན་པོ་ཅིག་འགྲོ་བའི་རྐྱེན་བྱས་བྱས་ད་ལྟ་གི་ང་རང་ཚོ་སྒྲིག་འཛུགས་འདི་གི་གནས་སྟངས་འདི་འདྲའི་ཐབས་སྡུག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་དངོས་ཡོད་གནས་ཚུལ་གྱི་ཐོག་ནས་ང་རང་ཚོ་གི་སྒྲིག་འཛུགས་འདི་ག་རེ་ཆགས་བསྡད་དགོས་ཟེར་ན། ཁྲིམས་འགལ་ཁྲིམས་མཐུན་གྱི་ཁྲིམས་དཔོན་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་སྒྲིག་འཛུགས་ལ་ང་རང་ཚོ་གི་ད་ལྟའི་གི་སྤྱི་འཐུས་ཚོགས་མ་ཐུབ་པའི་གནས་སྟངས་འདི་ཡིན་པ་ཡིན་ནའི་ཁྲིམས་དཔོན་མེད་པའི་གནས་སྟངས་ཅིག་ཐོག་ནས་ཆགས་བསྡད། གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་འགོ་ཁྲིད་ཚོས་ཀྱི་དངོས་ཡོད་གནས་ཚུལ་འདི་ མཁྱེན་པའི་ཐོག་ནས་དངོས་ཡོད་གནས་ཚུལ་དེ་གཞིར་བཞག་པའི་ཐོག་ནས་ཨ་ནི་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་དེ་མུ་མཐུད་ནས་གྲོས་ཚོགས་ཚོགས་ཐུབ་ཡས་དང་ཨ་ནི་བཀའ་བློན་བསྐོ་ཐུབ་ཡས་ཨ་ནི་དེ་འདྲས་ཀྱི་དམངས་གཙོ་ཀ་བ་གསུམ་དེ་ཉམས་པ་སླར་གསོ་ཡོང་ཐུབ་ཡས་ལ་ཨ་ནི་འགོ་ཁྲིད་ཚོ་གི་འགན་འཕར་མ་ཞིག་འཁྱེར་དགོས་ཀྱི་འདུག་ད་ལྟའི་གི་འདེམས་ཐོན་སྲིད་སྐྱོང་གཙོས་པའི་ཨ་ནི་འོས་བསྡུ་འགན་འཛིན་གཙོས་པའི་དངོས་ཡོད་གནས་ཚུལ་ལ་ང་རང་ཚོ་ཁྲིམས་མཐུན་གྱི་ཁྲིམས་དཔོན་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་ད་ལྟའི་གི་གྲོས་ཚོགས་ཚོགས་མ་ཐུབ་པའི་གི་གནས་སྟངས་འདི་ཨ་ནི་བཅའ་ཁྲིམས་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཁྲིམས་མཐུན་ཡིན་མིན་གྱི་བཀའ་མོལ་ཅིག་གསུང་བསྡད་ཀྱི་ཡོད་རེད། འདི་ཚོ་ཚང་མ་ཕྱོགས་རིས་ཀྱི་བཀའ་མོལ་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་དམ་འབུལ་ཞུ་ས་གི་བར་བརྒལ་ཚོགས་གཙོ་གི་དམ་འབུལ་ཞུ་ས་ཡིན་ན་ཡི་འདྲ། ཨ་ནི་འདེམས་ཐོན་སྲིད་སྐྱོང་གི་དམ་འབུལ་ཞུ་ས་གི་ཁྲིམས་མཐུན་གྱི་ཁྲིམས་དཔོན་གང་ཡང་ཡོད་མ་རེད། འདི་ཡིན་དུས་ག་ལ། དེ་འདྲས་ཀྱི་དངོས་ཡོད་གནས་ཚུལ་གྱི་ཁྲིམས་མཐུན་གྱི་ཁྲིམས་དཔོན་མེད་པ་ཡིན་དུས། ཨ་ནི་ང་རང་ཚོ་གི་མཛད་གཙོ་རྣམ་པ་ཚོ་གི་འགོ་ཁྲིད་རྣམ་པ་ཚོ་གི་ད་འདེམས་ཐོན་གྱི་སྲིད་སྐྱོང་རེད། འོས་བསྡུ་འགན་འཛིན་རྣམ་པ་ཚོ་འགན་འཁྱེར་བའི་ཐོག་ནས་ང་རང་ཚོ་གི་གྲོས་ཚོགས་དེ་ཚུགས་ཐུབ་ཡས་ལ་ངེས་པར་དུ་ཤུགས་སྐྱོན་དགོས་ཀྱི་འདུག་ཞུ་ཡས་ཡིན། འདི་ཡིན་དུས་ཙམ་པ་ལ་ད་ལྟ་བར་དུ་ང་རང་ཚོ་གི་ད་རེ་བ་ཅིག་བརྒྱབ་པ་ཡིན། ཨ་ནི་འགོ་ཁྲིད་རྣམ་པ་ཚོ་གི་ཅིག་ད་ཡག་པོ་ཅིག་བྱེད་ཡོང་བསམ་པའི་ཐོག་ནས་ཨ་ནི་དམིགས་བསལ་གྱི་ད་ཡ་ཉེ་ཆར་སྐུ་མདུན་གྱི་འཁྲུངས་སྐར་སྲུང་བརྩི་ཞུས་ཚར་སོགས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་དུས་སྐབས་ལ་ཡིན་པ་ནས་འཁྲུངས་སྐར་སྐབས་ལ་ཡིན་པ་ནས་རྣམ་པ་ཚོ་ད་མང་པོ་ཅིག་གིས་ག་དུས་ཡིན་ནའི་མི་མང་ལ་གཏམ་བཤད་བྱས་ཡོད་སྐབས་ལ་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གསུངས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཅིག་འཁྲུངས་སྐར་གྱི་གཏམ་བཤད་ནང་ལོགས་ལ་ཅིག་ད་ནས་ཀྱི་གྲོས་གནས་སྟངས་འདིའི་ཐོག་ལ་ཏིས་བཀའ་མོལ་ཡག་ག་ཅིག་གོ་ན་བསམ་པའི་རེ་བ་ཅིག་བརྒྱབ་པ་ཡིན་ཏེ། ཨ་ནི་ད་ལྟ་ཡིན་པ་ཡིན་ཏེ་འཇམ་ཐིང་ཐིང་གི་གནས་སྟངས་ཆགས་བསྡད་ཤག་འདི་འདྲས་ཀྱི་གནས་སྟངས་ཅིག་ཐོག་ནས་ཨ་ནི་ང་ཚོས་ད་ལྟ་ནིའུ་ཡོག་ས་གནས་ལ་ཉམས་པ་སླར་གསོའི་བརྒྱུད་བྱས་ནས་ལས་འགུལ་འདི་མ་བརྩམས་རང་བརྩམས་འཁེལ་སོང་ཞུ་ཡས་ཡིན། འདི་ཡིན་དུས་ད་ལྟའི་གི་ང་ཚོ་གི་ལས་འགུལ་འདི་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཟང་སྤྱོད་ཀྱི་མཐུན་པ་དང་ཨ་ནི་ཅིག་ཞི་བའི་ཐོག་ནས་ཨ་ནི་ཆེ་མཐོང་ལྡན་པའི་ཐོག་ནས་ལས་འགུལ་འདི་སྤེལ་གྱི་ཡོད། ལས་འགུལ་སྤེལ་བ་ནང་བཞིན་ཨ་ནི་འགོ་ཁྲིད་རྣམ་པ་ཚོ་ལ་ཨ་ནི་འབོད་སྐུལ་ཡང་ཞུ་གི་ཡོད། ད་ལྟ་འདིའི་བརྒྱུད་བྱས་ནས་ཨ་ནི་ཁྲིམས་དཔོན་རྣམ་པ་ཚོ་འཕྲལ་དུ་ཨ་ནི་ད་ལྟ་ཁྲིམས་ཞིབ་པའི་ཞབས་བཀྱག་ནས་མར་བབས་དགོས་ཡས་དང་ཨ་ནི་འདེམས་ཐོན་སྲིད་སྐྱོང་དང་ཨ་ནི་འོས་བསྡུ་འགན་འཛིན་ཡིན་པ་ཡིན་ནའི་གྲོས་ཚོགས་འདི་ཚོགས་བྱས་བཀའ་བློན་ངོ་འདེམས་བྱས་དང་བསྐོ་བཞག་བྱས་རེད། ཨ་ནི་ད་ལྟ་འདི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་བསྐོ་བཞག་བྱས་ལ་ཨ་ནི་འགན་འཁྱེར་དགོས་ཀྱི་འདུག་ཟེར་ནས་འོ་འདི་འབོད་སྐུལ་ཞུ་ཡས་ཡིན། འདི་ཡིན་དུས་རྣམ་པ་ཚོ་འགོ་ཁྲིད་རྣམ་པ་ཚོ་གིས་ད་ཁ་ནས་བཤད་པ་ཙམ་མ་ཡིན་པ། ཨ་ནི་དོན་དུ་ང་རང་ཚོ་གི་བོད་སྤྱི་པའི་རྩ་དོན་དང་བོད་མིའི་སྒྲིག་འཛུགས་དེ་ཁ་ནས་བཤད་པ་ཙམ་མ་ཡིན་པ་ལག་ལེན་ལ་ཨ་ནི་ང་རང་ཚོ་སྒྲིག་འཛུགས་དེ་སྲུང་སྐྱོབ་ངེས་པར་དུ་བྱེད་དགོས་ཀྱི་འདུག་འོ་འདི་ཙམ་མདོར་ཙམ་ཅིག་ཞུ་ཡས་ཡིན། འདི་ཡིན་དུས་ག་ལ་ཨ་ནི་རྣམ་པ་ཚོ་ཚང་མ་ལ་རྒྱབ་སྐྱོར་གནང་མཁན་རེད། ད་ལྟའི་ཆ་ལ་ང་ཚོ་དེ་དང་བླངས་ཀྱི་མི་དམ་ཡོད། འདི་ཡིན་དུས་ང་ཚོ་ལ་རྒྱབ་སྐྱོར་ཐད་གཏོང་འདིའི་བརྒྱུད་བྱས་ནས་ད་ལྟ་བར་དུ་མཚན་རྟགས་བསྡུ་རུབ་བྱས་ལ་མི་3000་ལྷག་གིས་རྒྱབ་སྐྱོར་གནང་ཡོད་རེད། ང་ཚོ་གི་ལས་འགུལ་འདི་ཡིན་པ་ཡིན་ནའི་ད་མ་འོངས་པ་ད་ལྟའི་གི་གནས་སྟངས་ད་ག་རང་མུ་མཐུད་ནས་གནས་པ་ཡིན་པ་ཡིན་ན་ང་ཚོ་གི་ལས་འགུལ་འདི་མུ་མཐུད་ནས་གཞི་རྒྱ་ཆེ་རུ་མ་གཏོགས་ཆུང་འགྲོ་རྩ་བ་ནས་ཡིན་མེད། དེ་ཡིན་དུས་འགོ་ཁྲིད་རྣམ་པ་ཚོ་གིས་ངེས་པར་དུ་འགན་འཁུར་བཞེས་རོགས་གནང་། འདིའི་ཐོག་ལ་ཨ་ནི་ང་རང་ཚོ་གི་སྒྲིག་འཛུགས་དེ་སླར་གསོ་ཡོང་བའི་གི་སོ་སོ་ཡིན་ན་རེ་བ་བྱེད་བསྡད་ཀྱི་ཡོད་ཞུ་ཡིན། ཐུགས་རྗེ་ཆེ་གནང་། ལགས་སོ། ཨ་ནི་ད་ལྟ་གི་ང་ཚོ་གི་ད་འདུག་བྱས་འཕྲེད་དར་དེ་འདུག་བྱས་ནས་ངོ་སྤྲོད་ཞུ་བ་ཡིན་ན། འཕྲེད་དར་དེ་དང་པོ་དེ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་བསྐལ་བརྒྱ། དང་པོ་དེ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། ང་རང་ཚོ་གི་ག་ལབ་དགོས་རེད། ད་ཡོད་ན་མེད་ན་ནང་གི་ནོར་བུ་འདྲ་བོ་ཆགས་བསྡད་ཀྱི་རེད། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རེད། ཨ་ནི་ང་རང་ཚོ་གི་འཐབ་རྩོད་ཀྱི་ཆེད་དུ་མཐུན་སྒྲིལ་གྱི་གཙོ་བོ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ང་ལ་འཕྲེད་དར་དང་པོ་དེ་འདི་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། ལགས་སོ། འཕྲེད་དར་གཉིས་པ་དེ་ང་ཚོ་རྒྱལ་བ་རིན་པོ་ཆེ་ཡི་དགོངས་པ་མ་དཀྲུག་རོགས་འགོ་ཁྲིད་ཚོ། གཞིས་ལུས་བོད་མི་ཡི་རེ་བ་མ་གཏོར་རོགས་འགོ་ཁྲིད་ཚོ། བཙན་བྱོལ་སྤྱི་ཚོགས་ཀྱི་མཐུན་སྒྲིལ་མ་གཏོར་རོགས་འགོ་ཁྲིད་ཚོ། མི་རབས་གསར་པར་མིག་དཔེ་ངན་པ་མ་སྟོན་རོགས་འགོ་ཁྲིད་ཚོ། འོ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་ད་ལྟ་མང་ཆེ་བ་འགོ་ཁྲིད་ཚོ་གིས་འོས་བསྡུ་སྐབས་མཚམས་ཡིན་ན་ཡང་འདྲ། མི་མང་གཏམ་བཤད་གནང་བའི་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་དགོས་ཀྱི་རེད་གསུང་གི་ཡོད་རེད། ཡིན་པ་ཡིན་ན་ད་ལྟའི་གི་ཁྲིམས་དཔོན་གསུམ་གྱི་ཡིན་པ་ཡིན་ནའི་ཚུར་སླེབས་པའི་སྐབས་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་མཛད་དཀའ་མ་ཡོང་བའི་ཆེད་དུ་འདི་བྱེད་ཀྱི་ཡོད་ལབ་ནས་བཤད་ཀྱི་ཡོད་རེད། མི་མང་ལ་འདུག་བཀའ་མོལ་འདི་འདྲས་གསུང་གི་ཡོད་རེད། ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་མཛད་དཀའ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཁྲིམས་འགལ་གྱི་ལས་ཀ་བྱས་ཏེ་རྒྱལ་བ་རིན་པོ་ཆེ་གི་མཛད་དཀའ་ཆགས་ཀྱི་ཡོད་རེད། འོ་འདི་གསལ་བོ་ཞུ་ཡ་ཡིན། འདི་ཡིན་པ་ཡིན་དུས་ག་ལ་རྣམ་པ་ཚོས་ཁྲིམས་སྒྲིག་གཞི་གང་ཡང་བརྩི་མ་དགོས་ནས་འདུག་ཕེབས་བསྡད་འདི་ ཁྲིམས་འགལ་ཆགས་ཀྱི་ཡོད་རེད། ད་ག་རང་གིས་རྒྱལ་བ་རིན་པོ་ཆེའི་མཛད་དཀའ་ཆགས་བསྡད་ཀྱི་འདུག་རྒྱལ་བ་རིན་པོ་ཆེ་དགོངས་པ་དཀྲུག་གི་འདུག་རྒྱལ་བ་རིན་པོ་ཆེ་གནང་བཞག་རྒྱུ་ཡང་དག་པ་དམངས་གཙོ་གནང་བཞག་པ་འདི་ཨ་ནི་གཏོར་བཤིག་ལ་འགྲོ་གི་འདུག་འདི་ལ་ངེས་པར་དུ་དགོངས་བཞེས་གནང་རོགས་གནང་། ཨ་ནི་གཞིས་ལུས་རྒྱ་ཆེའི་མི་མང་གིས་བཙན་བྱོལ་སྒྲིག་འཛུགས་འདི་ལ་རེ་བ་བྱེད་བསྡད་ཀྱི་ཡོད་རེད། འདི་འགོ་ཁྲིད་རྣམ་པ་ཚོ་གིས་ཡིད་ལ་བཅངས་དགོས་ཀྱི་འདུག་ག་དུས་ཡིན་ན་རྐུབ་བཀྱག་ལ་བསམ་བློ་མ་བཏང་བའི་ཐོག་ནས་འགོ་ཁྲིད་ཚོ་གིས་དངོས་གནས་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་རེ་བ་འདི་ཡིད་ལ་བཅངས་དགོས་ཀྱི་འདུག་ཨ་ནི་ཆིག་སྒྲིལ་ལ་བསམ་བློ་བཏང་དགོས་ཀྱི་འདུག་མི་རབས་གསར་པ་ལ་མིག་དཔེ་ཡག་པོ་སྟོན་དགོས་ཀྱི་འདུག་འོ་འདི་ཞུ་ཡ་ཡིན། ད་འཕྲེད་དར་གཉིས་པ་དེ་འདི་རེད། འཕྲེད་དར་གསུམ་པ་དེ་ཨ་ནི་ང་ཚོ་དམངས་གཙོ་ལ་གུས་ཞབས་བྱེད་དགོས་ཀྱི་འདུག་ཨ་ནི་འཕྲལ་དུ་ཨ་ནི་ཞབས་བཀྱག་འདི་མར་བབས་རོགས་བྱེད་ཞུ་ཡ་དེ་རེད། ཨ་ནི་ད་ལྟའི་གི་ཁྲིམས་དཔོན་གསུམ་དེ་ཁྲིམས་ཞིབ་པ་གསུམ་དེ་ཨ་ནི་ཁྲིམས་སྒྲིག་གཞི་གང་ཡང་མ་མཐུན་པའི་ཐོག་ནས་འདུག་ཞེས་ཕེབས་བསྡད་ཡོད་རེད། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་བཞག་ཚར་བའི་རྗེས་ལ་འཕྲལ་དུ་འདོན་དགོས་ཀྱི་ཡོད་རེད་དེ། ཡིན་པ་ནས་ཐོག་མ་དེ་ལ་བཟང་སྤྱོད་ཀྱི་ཐོག་ནས་བཅའ་ཁྲིམས་ལ་གུས་བརྩི་ཡོད་པའི་ཐོག་ནས་འདོན་ཡིན་གསུང་གི་ཡོད་རེད་དེ། ཡིན་ནའི་རྗེས་ལ་རང་འཇགས་ཡར་སླེབས་བྱས་བཙན་བཟུང་བྱེད་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་བཅའ་ཁྲིམས་ལ་གཞི་བཞག་དགོས་ཀྱི་ཡོད་ན་སྤྱི་འཐུས་གྲོས་ཚོགས་ཀྱི་ཐག་གཅོད་ལ་ངེས་པར་དུ་བརྩི་དགོས་ཀྱི་ཡོད་རེད། བཅའ་ཁྲིམས་འདི་ཡིན་པ་ནས་སྤྱི་འཐུས་གྲོས་ཚོགས་ཀྱི་ཐག་གཅོད་ཀྱི་ཐོག་ནས་ཨ་ནི་བཅའ་ཁྲིམས་འདི་གཏན་ལ་ཕབ་བཞག་རྒྱུ་ཡིན་དུས། རྣམ་པ་གསུམ་ཡང་སྤྱི་འཐུས་གྲོས་ཚོགས་ནས་ཐག་གཅོད་བྱེད་བཞག་པ་འཕོ་འགྱུར་བཏང་བཞག་པ་ཡིན་དུས་འཕྲལ་དུ་ངེས་པར་དུ་ཨ་ནི་ཞབས་བཀྱག་འདི་མར་བབས་དགོས་ཀྱི་འདུག་ཞུ་ཡ་ཡིན། ལགས། འཕྲེད་དར་གསུམ་པ་དེ་འདི་ཆགས་བསྡད་ཡོད་རེད། ཨ་ནི་འཕྲེད་དར་བཞི་པ་འདི་འདི་རེད། ཁྲིམས་ཀྱི་དབང་སྒྱུར་ནི་དམངས་གཙོ་གི་ཚེ་སྲོག་ཡིན། གང་ཟག་གི་དབང་སྒྱུར་ལ་ངོས་ལེན་མེད། དམངས་གཙོ་ནང་གཙོ་བོ་ཆེ་ཤོས་དེ་ད་ཁྲིམས་ཀྱི་དབང་སྒྱུར་དེ་ཆགས་བསྡད་ཀྱི་ཡོད་རེད། ཁྲིམས་སྒྲིག་གཞི་མེད་པ་ཡིན་པ་ཡིན་ན་ཨ་ནི་གང་ཟག་གི་དབང་སྒྱུར་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་གང་ལ་ད་ལྟའི་ང་རང་ཚོ་གི་ད་གནས་སྟངས་ཆ་བཞག་པ་ཡིན་ན་ད་མི་གཅིག་གི་དབང་སྒྱུར་སྒང་ལ་འགྲོ་བསྡད་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་ལ་བཀའ་ཤག་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་ལྟའི་གི་འདེམས་ཐོན་སྲིད་སྐྱོང་གི་ཡིན་པ་ཡིན་ནའི་ལས་དོན་གནང་ཕྱོགས་ཀྱི་ཐོག་ལ་ཨ་ནི་བཀའ་ཤག་གི་གསུང་འཕྲིན་ལ་མང་པོ་ཞིག་གསུངས་བསྡད་ཀྱི་འདུག་བཅའ་ཁྲིམས་དོན་ཚན་20་གཞིར་བཞག་པའི་ཐོག་ནས་བཤད་པ་ཡིན་པ་ན། ཨ་ནི་སྲིད་སྐྱོང་དང་བཀའ་ཤག་ལ་འདུག་དབྱེ་བ་བཅད་བཞག་ར། བཀའ་ཤག་ལ་ལབ་དུས་ཙམ་པ་ལ་བཀའ་བློན་ཉུང་མཐའ་ལ་བཀའ་བློན་བདུན་དང་ཨ་ནི་སྲིད་སྐྱོང་གཙོས་པའི་བཀའ་བློན་བདུན་ལྷན་འཛོམས་ཡོང་བ་དེ་ལ་བཀའ་ཤག་ལབ་ཀྱི་ཡོད་རེད་མ་གཏོགས་ཨ་ནི་མི་གཅིག་ལ་བཀའ་ཤག་ལབ་ཡ་ཡོད་མ་རེད། ད་ལྟའི་གི་ང་རང་ཚོ་གནས་སྟངས་དེ་ལ་ཨ་ནི་དེ་མི་མང་གི་འདེམས་ཐོན་སྲིད་སྐྱོང་མ་གཏོགས་བཀའ་ཤག་ལབ་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་གང་ལ་རྣམ་པ་ཚོ་གི་ཨ་ནི་གསར་གཞུང་འབྲེལ་གྱི་ཐོག་ནས་ཡིག་ཆ་ག་རེ་བཏང་གི་ཡོད་པ་ཡིན་ནའི་དྲང་བདེན་གྱི་ཐོག་ནས་དངོས་ཡོད་གནས་ཚུལ་གཞི་ལ་བཞག་པའི་ཐོག་ནས་ཨ་ནི་བཀའ་ཤག་མེད་པ་ཡིན་དུས་བཀའ་ཤག་གི་ཨ་ནི་ལམ་སྟོན་བཀའ་སློབ་དེ་འདྲ་མ་གསུང་རོགས་བྱེད། མེད་པ་དེ་མེད་པ་རང་རེད། མི་མང་ལ་འདི་མགོ་སྐོར་ཆགས་འགྲོ་གི་འདུག་དེ་ཡིན་དུས་ང་རང་ཚོ་འགོ་ཁྲིད་དྲང་པོ་བྱེད་དགོས་དེ་ལས་གནས་སྟངས་དེ་འདི་ནས་ཞུ་གི་ཡོད་ཞུ་ཡ་ཡིན། ཨ་ནི་གསུམ་པ་དེ་འདི་རེད། ད་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་རྩིས་མེད་རྡོག་རོལ་བཏང་མཁན་གྱི་ཁྲིམས་འགལ་ཅན་གྱི་ཁྲིམས་ཞིབ་པ་མི་དགོས་པ་གསུམ་འཕྲལ་དུ་ཨ་ནི་མར་བབས་དགོས་གསུང་ཡ་དེ་རེད། ད་རྣམ་པ་གསུམ་ཚང་མས་མཁྱེན་གསལ་རེད། ང་རང་ཚོ་གི་བཟང་སྤྱོད་དང་འགལ་གྱི་ཡོད་རེད། འཇིག་རྟེན་མི་ཡི་བཟང་སྤྱོད་དང་འགལ་གྱི་ཡོད་རེད། ཆོས་ཀྱི་ཆོས་ཕྱོགས་ཀྱི་ཐོག་ནས་ཡིན་པ་ནས་འདི་ཡི་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་ད་ལྟའི་གི་ཁྲིམས་དཔོན་གསུམ་འདི་ལ་ང་ཚོ་གི་ངོས་ནས་འབོད་སྐུལ་དང་མཉམ་དུ་ཨ་ནི་འཕྲལ་དུ་ཨ་ནི་ཁྲིམས་ཞིབ་པའི་ཞབས་བཀྱག་ནས་མར་བབས་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། ལགས་སོ་ལགས་སོ། ཨ་ནི་ད་ལྟ་འཕྲེད་དར་བཞི་པ་དེ་འདི་ཆགས་བསྡད་ཀྱི་རེད། དྲང་བདེན་མེད་ན་ཡིད་ཆེས་མེད། ཡིད་ཆེས་མེད་ན་མཐུན་སྒྲིལ་མེད། མཐུན་སྒྲིལ་མེད་ན་འཐབ་རྩོད་མེད། འཐབ་རྩོད་མེད་ན་བོད་མེད་ཟེར་ཡ་དེ་རེད། ད་འགོ་ཁྲིད་ཚོ་གིས་དྲང་བདེན་མ་གནང་བ་ཡིན་པ་ན་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་འཐབ་རྩོད་ཀྱི་སྒྲིག་འཛུགས་ཆགས་བསྡད་ཀྱི་རེད། ལུང་པ་ཡོད་མ་རེད། འདི་ཡིན་དུས་ལུང་པ་མེད་པ་ཡིན་དུས་ཙམ་པ་ལ་ང་ཚོ་ལུང་པ་མེད་པ་ནང་བཞིན་གྱི་མི་རིགས་གཅིག་གི་འཐབ་རྩོད་ཅིག་རྩོད་དགོས་ཀྱི་ཡོད་བསམ་པའི་ཐོག་ནས་ལུང་པ་ཡོད་པའི་རྒྱལ་ཁབ་ནང་བཞིན་ལ་མིག་དཔེ་ལྟ་བྱས་ཨ་ནི་ཆབ་སྲིད་བཙོག་པ་དེ་འདྲ་རྩ་བ་ཉིད་ནས་མ་རྩེ་རོགས་གནང་ཟེར་ནས་འགོ་ཁྲིད་ཚོ་ལ་འབོད་སྐུལ་ཞུ་ཡས་ཡིན། འདི་ཡིན་དུས་ད་ལྟ་བར་དུ་འགོ་ཁྲིད་རྣམ་པ་ཚོ་ལ་ང་ཚོ་མི་མང་གིས་ཡིད་ཆེས་ཞེ་པོ་ཅིག་བྱེད་བྱས་སླེབས་བསྡད་ཡོད་རེད། མི་རབས་རྒན་པ་ཚོ་སྐུ་ལས་བསྐྱོན་ཡོད་རེད། ལོ་20་ཞབས་ཕྱི་ཞུས་ཡིན་ལབ་དུས་ཚོ་ང་ཚོ་གི་ཟུར་པ་གི་མིང་བཏགས་བྱས་འདུག་ད་ལྟ་བར་དུ་ལ་ཞབས་བཀྱག་ཡིན་ན་ག་རེ་ཡིན་ན་ཕུལ་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ད་ལྟའི་གི་གནས་སྟངས་ཅིག་བལྟས་ཡོང་དུས་ཙམ་པ་ལ་ལོ་20་དེའི་ཞབས་ཕྱི་ག་འདྲས་འདྲ་ཅིག་ཞུས་ཡིན་ན་བསམ་ལ་མི་མང་ཚོ་ལ་སེམས་ཚོར་དང་དངངས་སྐྲག་སྐྱེ་དགོས་པའི་གནས་སྟངས་འདི་འདྲ་ཆགས་བསྡད་ཡོད་རེད། འདི་ཡིན་དུས་འགོ་ཁྲིད་རྣམ་པ་ཚོས་ངེས་པར་དུ་དྲང་བདེན་གནང་རོགས་གནང་། དྲང་བདེན་མེད་ན་ཡིད་ཆེས་ཡོང་གི་མ་རེད། ཡིད་ཆེས་མེད་ན་ང་རང་ཚོ་མཐུན་སྒྲིལ་ཡོང་གི། མཐུན་སྒྲིལ་མ་ཡོང་ན་འཐབ་རྩོད་ཡོང་ངེས་ཡོད་མ་རེད། འཐབ་རྩོད་མེད་པ་ཡིན་ན་ང་ཚོ་བོད་ལབ་དེ་བརླག་འགྲོ་གི་ཡོད་རེད། འདི་ཡིན་ཚུལ་དང་ངེས་པར་དུ་དྲང་བདེན་དགོས་ཀྱི་འདུག་ཞུ་ཡིན། བཀའ་དྲིན་ཆེ། ད་ང་རང་ཚོ་གི་འཕྲེད་དར་གྱི་འགྲེལ་བཤད་དེ་འདུག་ཞུ་བསྡད་ཀྱི་ཡོད། ལགས་སོ། ད་ལྟ་ཨ་ནི་ང་རང་ཚོ་ད་ལྟ་ཉམས་པ་སླར་གསོའི་གི་ངོས་ནས་ཨ་ནི་ད་ལྟ་དེ་གཙོ་བོ་འགན་འཁྱེར་མཁན་གཅིག་ང་ཚོ་འདི་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ཁོ་རང་བྲག་གཡབ་བློ་བཟང་། བྲག་གཡབ་བློ་བཟང་གི་ངོས་ནས་ཚིག་ཁ་ཤས་ཅིག་འདུག་ཞུ་གི་རེད། འདིའི་རྗེས་ལ་ང་ཚོ་དེ་ལ་ཕེབས་པའི་གི་མི་མང་ཚོ་ལ་ཨ་ནི་བསམ་ཚུལ་ཁ་ཤས་ཅིག་བསྡུ་རུབ་བྱེད་ཀྱི་ཡིན་ཞུ་ཡིན། བཀའ་དྲིན་ཆེ། ཚེ་བརྟན་དབང་གྲགས་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་རིང་དེ་ཤང་ཨ་རི་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་གི་ས་ཁུལ་ད་ལྟ་ང་ཚོ་ལོང་ཨའི་ལན་རོ་ཛི་ཝེལ་པཱརྐ་ལ་དེ་ལ་འཛོམས་ཡོད། ཨ་ནི་ངས་ད་ལྟ་རྒྱབ་ལོགས་ལ་ཡོད་པ་དེ་བཞིན་འཕྲེད་དར་འཁྱེར་མཁན་དེ་བཞིན་ཚང་མ་ང་ཚོ་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་རྣམ་པ་ཆགས་བསྡད་ཡོད་ཅེས་བྱས་ནས་ཞུ་ཡ་ཡིན། ད་དེ་རིང་དེ་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་རྣམ་པ་འཛོམས་ནས་ འཛོམས་དགོས་པའི་རྒྱུ་མཚན་ད་གོང་དེ་ལ་ང་ཚོ་ཚེ་བརྟན་དོན་གྲུབ་ལགས་ཀྱིས་གསལ་དང་གསལ་ཞུ་གི་ཡོད་ནི་གསུངས་ཡོད་པ་རེད། དེ་ཡིན་དུས་འཛོམས་དགོས་པའི་རྒྱུ་མཚན་དེ་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་མི་འཁུར་བ་ཁྲིམས་འགལ་ཅན་གྱི་ཨ་ནི་ཁྲིམས་ཞིབ་པ་དེ་གསུམ་དེ་མར་ད་འཕྲལ་དུ་འདོན་དགོས་པ་གི་དེ་ང་ཚོ་དེ་འཛོམས་ཡིན་ཅེས་ནས་ཞུ་ཡ་ཡིན། དེ་ཡང་ང་ཚོ་བོད་མི་མང་སྤྱི་འཐུས་གྲོས་ཚོགས་ཨ་ནི་གི་ངོས་ནས་ཡང་ཨ་ནི་གཅིག་ཡིག་ཆ་ཨང་39་པ་དེ་བཞག་བཞིན་པ་དེ་དེ་ལ་ང་ཚོ་རྒྱབ་སྐྱོར་གྱི་ཆེད་དུ་དེ་རིང་དེ་འཛོམས་བཞིན་པ་ཅིག་ཡིན། དེ་བྱེད་དུས་ད་ད་ལྟ་བར་དུ་ལ་ང་ཚོ་ཉམས་པ་སླར་གསོའི་གི་མིང་གི་ཐོག་ནས་ཡང་ཨ་ནི་བཞུགས་སྒར་རྡ་རམ་ས་ལ་དང་ཨ་ནི་དེ་མིན་སྣ་ཚོགས་ཀྱི་ད་རྒྱ་གར་ནང་ལ་ས་ཁུལ་མང་པོ་ཅིག་ལ་ཡང་ཨ་ནི་ཅིག་ཁྲིམས་ཞིབ་པ་གསུམ་དེ་མར་འདོན་དགོས་པ་གི་ང་ཚོ་ད་ལས་འགུལ་རབ་དང་རིམ་པ་མང་པོ་ཞིག་སྤེལ་ཡོད་རེད། དེ་ཡིན་དུས་ད་ང་ཚོ་ཨ་ནི་རྒྱ་ཆེ་མི་མང་ལ་ཡང་ཨ་ནི་བསམ་བློ་གཏོང་བྱས་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྣམ་པ་ཁོང་ཁྱོད་རྣམ་པ་གསུམ་དེ་དག་འཕྲལ་དུ་མར་འདོན་རོགས་བྱེད། དེ་འདོན་ཚར་བའི་གཞུག་གུ་ལ་ང་ཚོ་ཡང་ཨ་ནི་གཅིག་གི་བོད་མི་མང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་བསྐོ་ཐུབ་པ་དང་ད་གིན་གོང་དུ་ཞུས་པ་ནང་བཞིན་ལྷན་ཁང་བདུན་ནང་བཀའ་བློན་བསྐོ་ཐུབ་པ་དང་ཨ་ནི་གཅིག་2021་སྔོན་གྱི་ཡང་བོད་མིའི་སྒྲིག་འཛུགས་ནང་བཞིན་ད་ང་ཚོ་ཚང་མ་མི་མང་གི་མངོན་འདོད་དེ་ཡིན། དེ་ཡིན་དུས་ཁྲིམས་ཀྱི་དབང་ཤུགས་ཁོ་རང་ཁོ་ལ་འགྲོ་རོགས་གནང་། གང་ཟག་དབང་ཤུགས་སྒང་ལ་འགྲོ་རོགས་མ་འགྲོ་གནང་བྱས་བྱས་ང་ཚོ་དེར་འབོད་སྐུལ་དེ་ཞུ་གི་ཡོད། འདི་བྱེད་དུས་ད་དེ་ནས་ནི་ཡ་ཨ་ནི་ངས་ཚིག་ཁ་ཤས་ཤིག་རྣམ་པ་ཚོ་ལ་ཞུ་ཚར་བའི་གཞུག་གུ་ལ་ཡ་ཨ་ནི་དེ་རིང་དེ་ང་ཚོ་ལས་འགུལ་སྤེལ་མཁན་གྱི་མང་པོ་ཞེ་པོ་ཅིག་ཡོད། ལས་འགུལ་སྤེལ་མཁན་ནང་ལོགས་ལ་ཡ་ཨ་ནི་ཅིག་གི་ཁྲིམས་ཞིབ་པ་ལ་ཡ་མར་འཕྲལ་དུ་འདོན་དགོས་པའི་གི་ད་ཅིག་གི་དེ་འདྲའི་གི་བཀའ་མོལ་མང་པོ་གསུང་གི་འདུག་ཨ་ནི་དེ་ཡིན་དུས་ཁོ་རང་ཚོ་ཡ་གདོང་དངོས་སུ་བཏོན་ནས་ཕར་ད་ལྟ་བཅར་གྱི་ཡིན། དེ་བྱེད་དུས་ཨ་ནི་རེ་རེ་བཞིན་དུ་ཁོང་རྣམ་པ་ཚོ་གསུང་རོགས་གནང་བྱས་ནས་ཞུ་གི་ཡོད། ལགས་སོ། སུ་རེད། སུ་རེད། ད་དེ་རིང་འདི་རྣམ་པ་ཚོ་དེ་རིང་ཕེབས་དགོས་པའི་རྒྱུ་མཚན་གང་ཡིན་པས་ན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྣམ་པ་གསུམ་དེ་ཡ་ཨ་ནི་མར་འཕྲལ་དུ་འདོན་དགོས་པའི་གི་ཨ་ནི་དགོས་པ་དང་རྒྱུ་མཚན་དེ་ཡིན་ན་རྣམ་པ་ཚོ་གི་དེ་རེད་བ། ལགས་སེ། ཨ་ནི་ཨ་ནི་རྒྱལ་མཚན་ལགས་གཅིག་གིས་དེ་རིང་དེ་ལ་ཕེབས་དགོས་པའི་གི་རྒྱུ་མཚན་གང་ཡིན་ན། ཁྲིམས་ཞིབ་པ་གསུམ་གྱི་དེ་ད་འདི་ཆེད་དུ་ག་སོང་ང་ཚོ་གི་ལས་འགུལ་སྤེལ་ག་ལས་ཁྲིམས་རྩོད་པ་གསུམ་དེ་ད་དམངས་གཙོ་ཁ་ལ་འཁྱེར་ནས་པ་རྩིས་མེད་རྡོག་རོལ་གཏོང་དགོས་ཀྱི་འདུག་ལགས་ལགས་ལགས། ད་འདི་ཁྲིམས་རྩོད་པ་གསུམ་ཟེར་ན་ག་ཁྲིམས་རྩོད་པ་གསུམ་གྱི་ཙམ་གྱི་འགྲིག་མི་འདུག་འདི་རྒྱབ་ལ་སུ་སུ་ཡོད་མེད་ཀྱི་མགོ་ཚོས་ཡ་མི་འདུག་མི་ཆེན་པོ་དེ་ཚོ་ཡོད་ས་རེད། འདི་ཟེར་དུས་ད་འདི་ལ་ཏག་ཏག་ང་ཚོ་གི་ཁ་གཏད་མ་བཅར་བ་ནས་ཀྱང་མཇལ་ཡག་མི་འདུག་རྒྱ་གུང་ཁྲན་ལ་ཁ་གཏད་མ་བཅར་མཁན་ལ་དང་པོ་སོ་སོ་ནང་ཁུལ་ལ་ཐུག་ཐུབ་ཡག་གི་འཆར་གཞི་བཏིང་བསྡད་ཀྱི་འདུག་ལགས་ལགས། ད་ལྟ་ཟླ་བ་གཉིས་ཕྱིན་མ་སོང་། ཟླ་བ་གཉིས་ནང་ལོགས་ལ་ག་རེ་ཆགས་ཀྱི་འདུག་ད་མི་ལྟ་ད། མི་ཆེན་ང་ཆེན་པ་ད་ཅེ་ཤེས་ཚད་ཡོད་རྒྱུ། སློབ་གྲྭའི་ནང་ལོགས་ལ་པ་ཅིག་ར་སྤྲེལ་འདྲ་པོ་དང་འདི་ཚོ་ཡང་བྱས་ནས་ད་མི་མང་དཀྱུས་མ་ལ་པ་མགོ་སྐོར་བཏང་བསྡད་ཀྱི་འདུག་དེ་ང་ཚོ་ག་དུས་ནས་ད་ཁྱི་མི་ཉན་རེད། ལགས་སེ་ཐུགས་རྗེ་ཆེ། ལགས་སེ་ཐུགས་རྗེ་ཆེ། ཨ་ནི་ངག་དབང་ལགས་དེ་རིང་དེ་ཕེབས་བྱས་ནས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྣམ་པ་གསུམ་དེ་ཡང་འཕྲལ་དུ་མར་འདོན་དགོས་པའི་གི་ཨ་ནི་དེ་རིང་དུས་སུ་ངོ་རྒོལ་བྱེད་ག་ཅིག་ཕེབས་བཞག་ཡོད་རེད། ཨ་ནི་དེ་གི་རྒྱུ་མཚན་ཅིག་གསུང་རོགས་གནང་ཞུ་ཡ་ཡིན། དེ་རིང་དེ་ཡོང་དགོས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། ད་ལྟའི་ཁྲིམས་ཞིབ་པ་གསུམ་དེ་སྤྱི་འཐུས་གྲོས་ཚོགས་རང་ནས་ཐག་གཅོད་ཟིན་པའི་གི་གནས་དབྱུང་བཏང་བཞིན་གྱི་ཁྲིམས་ཞིབ་པ་གསུམ་རེད། འདི་ལ་ཡང་ངས་ངོས་ལེན་མེད་ཞུ་ཡ་ཡིན། ལགས་སོ། ད་ག་རང་ཡིན། ལགས་སེ་ངག་དབང་ལགས་ཐུགས་རྗེ་ཆེ། ཨ་ནི་ཅོ་ལགས་ད་ག་རང་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་དཔོན་རྣམ་པ་གསུམ་དེ་མར་འཕྲལ་དུ་འདོན་དགོས་པ་གི་ད་དེ་རིང་དེ་ངོ་རྒོལ་བྱེད་ག་ཕེབས་རོགས། དམངས་གཙོ་སྲུང་སྐྱོབ་བྱེད་རོགས་གྱིས། བཅའ་ཁྲིམས་རིན་པོ་སྲུང་སྐྱོབ་བྱེད་རོགས་གྱིས། ལགས་སེ། ལགས་སེ་ཐུགས་རྗེ་ཆེ། ཨ་ནི་རྒན་ལགས་དེ་རིང་དེ་ང་ཚོ་ལས་འགུལ་དང་མཉམ་ཞུགས་གནང་ཡོད་རེད། ཨ་ནི་ཁྲིམས་ཞིབ་ཁང་ཁྲིམས་དཔོན་རྣམ་པ་ཚོ་འདི་མར་འཕྲལ་དུ་འདོན་དགོས་པའི་གི་ཨ་ནི་དེ་ཡ་རྒན་ལགས་ཀྱི་ཚིག་ཁ་ཤས་ཅིག་གསུང་རོགས་གནང་ཞུ་ཡ་ཡིན། ལགས་སོ། ད་དེ་རིང་ང་ཚོ་དེ་ལས་འགུལ་ནང་གང་གང་ལོ་ང་བོ་དང་བླངས་དེ་བཅར་ཡ་དེ་གལ་ཆེ་ཤོས་དེ་རྡ་རམ་ས་ལ་ཁྲིམས་ཞིབ་པ་རྫུན་མ་གསུམ་དེ་ཡི་གེ་སླེབས་རྗེས་ཁྲིམས་དང་ལུགས་སྲོལ་གང་ཡང་མེད་པའི་ཐོག་ནས་ཡི་གེ་བསྡད་ཙང་ད་ལྟ་ང་ཚོ་དམངས་གཙོ་ཀ་བ་གསུམ་ཆ་ཡོད་མ་རེད། གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད། བཀའ་ཤག་ཡོད་མ་རེད། དེ་གས་དེ་ལྷ་གཞིས་ལྷུན་གྲུབ་ཅེས་བསྐྱར་དུ་ཡར་ཚོགས་ཐུབ་པ་དང་དམངས་གཙོ་སྲ་བརྟན་ཡོང་བའི་ཆེད་དུ་ང་ཚོ་དེ་མཉམ་ཞུགས་བྱ་ཡིན། ལགས་སོ་རྒན་ལགས་ཐུགས་རྗེ་ཆེ། ཁྲིམས་ཞིབ་པ་གསུམ་ལ་ངོས་ལེན་མེད། ཨོ་ལགས་སོ། རྣམ་པ་ཚང་མ་ད་ངོས་ལེན་མེད་ཀྱང་དེ། རྫུན་མ་ཚང་ངོས་ལེན་མེད། Let's respect democracy now ལ་རི་ཛེན་བྱེད་རོགས་བྱེད་གསུང་གི་འདུག་ཨ་ནི་རྒན་ལགས་ད་ག་རང་རེད་བ། ལགས་སེ། ལགས་སེ། ཐུགས་རྗེ་ཆེ། ཨོ་ཡ་རྒན་ལགས་མེད། ལགས་སེ། ཨ་ནི་བསོད་ནམས་དབང་འདུས་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་ཡ། དང་པོ་དེ་ལ་ཡ། གོང་ས་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་པའི་ཨ་ནི་བརྟན་པར་ཤོག་ཟེར་ནས་སྨོན་འདུན་གཅིག་དང་ཨ་ནི་བོད་རྒྱལ་ལོ་ཟེར་ནས་འོ་དེ་གཅིག་ཞུ་ཡས་ཡིན། ད་ལྟ་ང་ཚོའི་གི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ང་ཚོ་དམངས་གཙོ་གསོལ་རས་གནང་བཞག་པ་དེ་ཨ་ནི་ད་ལྟ་བར་དུ་ལ་ང་ཚོ་ཅིག་ཞི་འཇམ་དང་དེ་འདྲ་བྱས་ནས་ཡག་པོ་ཞིག་འགྲོ་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོའི་གི་ཁྲིམས་ཞིབ་པ་གསུམ་དེ་ང་ཚོའི་གི་ད་ལྟ་རྩ་བ་ཉིད་ནས་ངོས་ལེན་བྱེད་ཐུབ་ཀྱི་མི་འདུག་དེ་ཡིན་དུས་ཁྱེད་རང་ཚོ་གི་ཐུགས་བསམ་ཡག་པོ་ཞིག་བཞེས་བྱས་ང་ཚོ་སྤྱི་ཚོགས་དེ་ལྷིང་འཇགས་ཡོང་ཡ་གི་ཐུགས་འགན་དགོངས་པ་ཞིག་བཞེས་རོགས་བྱེད་ཟེར་ནས་འོ་དེ་རེ་སྐུལ་ཞུ་འདོད་བྱུང་། ཐུགས་རྗེ་ཆེ་གནང་། ལགས་སེ། བསོད་ནམས་ལགས་ཐུགས་རྗེ་ཆེ། ད་རྣམ་པ་ཚང་མ་དེ་རིང་ཡ་འདི་རེད་བ། ཁྲིམས་ཀྱི་དབང་ཤུགས་ནི་དམངས་གཙོའི་ཚེ་སྲོག་ཡིན། གང་ཟག་གི་དབང་ཤུགས་ལ་ངོས་ལེན་མེད་ས། ང་ཚོ་ཚང་མ་གཅིག་པ་ཆགས་བསྡད་ཡོད་རེད་བ། ལགས་སེ་ཚེ་ཆོས་སྒྲོན་ལགས། དེ་རིང་འདི་ཕེབས་དགོས་པའི་རྒྱུ་མཚན་འདི་ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྣམ་པ་གསུམ་མར་འདོན་དགོས་པའི་རྒྱུ་མཚན་དེ་ག་ལ་ཕེབས་པ་རེད་བ། ཨ་ནི་ཡང་བསྐྱར་ཅིག་གསུང་ཡ་ཡོད་པས་ལགས། ལགས་སེ། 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 ཨ་ཅག་ལགས་ད་ག་རང་ཡིན། ང་འདི་ཞུ་ཡས་ཡིན་ར། ཨ་ནི་ཁྲིམས་དཔོན་གསུམ་ད་ཁོ་རང་རྣམ་པ་གསུམ་འཕོ་འགྱུར་བཏང་ཚར་ནས་ཡར་སླེབས་ཕེབས་སོང་ཨ། འོ་དེ་ལ་ངོས་ལེན་རྩ་བ་ཉིད་ནས་མེད་ལབ་ནས་ཞུ་ཡས་ཡིན། ད་ག་རང་ཡིན། ཐུགས་རྗེ་གནང་། ལགས་སེ། ཨ་ཅོ་བསྟན་འཛིན་ལགས། ད་ང་ཡང་དེ་ག་ནང་བཞིན་གྱི་ཁྲིམས་དཔོན་ཟེར་ན་ད་ཁོང་ཚོ་རྐུ་མ་ཇག་པ་རང་རེད། མི་ཧམ་པ་ཚ་པོ་ངོ་ཚ་ཡ་མེད་པ་དེ་འདྲས། མི་ཚང་མ་གི་བློ་བ་མེད་ཡིད་ཆེས་མེད་ལབ་དུས་ཁོང་རང་ཚོ་རྦད་དེ་བཙན་པོ་དབང་ཡོད་ཁོ་ནས་ཡར་འཛུལ་ཡོང་བ་དེ་ལ་མར་དགོངས་མར་དོན་ཞིག་འགྲོ་རོགས་གྱིས་ལབ་ཡ་ད་ག་རང་ཡིན། མ་གཏོགས་ཅིག་གི་འདི་འདྲ་ཞིག་བསྡད་དེ་ན་མི་མང་བར་དུ་ནས་ཁོ་ཐུག་པ་དཀྲུག་ཡིན་ནང་བཞིན་བྱས་ཁོང་ཚོ་གི་མི་ཚང་མ་བདེ་པོ་མེད་མཁན་བཟོ་བསྡད་ཀྱི་འདུག་ཨ། དེ་ལས་ནི་ཡ་ཁོ་རང་ཚོ་མི་ལོ་རྒན་པ་ཅིག་དེ་བསམ་བློ་བཏང་ན་ཡག་པོ་ཡོད་རེད་དྲན་གྱི་འདུག་ལགས་སེ། དེ་བྱས་ད་རིང་འདི་དང་བླངས་ཞིག་སླེབས་པ་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་ཨ་མ་ལགས་རྣམ་པ་ཚོ་ད་ཁྲིམས་དཔོན་དེ་མར་མགྱོགས་པ་དོན་དགོས་པ་གི་ད་དེ་ཕེབས་པ་རེད་བ་ཚང་མ། ལགས་སེ། ལགས་སེ་ལགས་སེ་ལགས་སེ། ལགས་སོ། ད་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་འདི་ཚེ་ཤོག་ཚེ། ཨ་ནི་ད་ང་ཚོ་ད་ལྟ་དེ་ང་ཚོ་དེ་ལ་ཡང་མི་མང་པོ་ཞེ་པོ་ཅིག་ནིའུ་ཡོག་དང་ནིའུ་ཇར་སི་ནང་ལ་བཞུགས་མཁན་གྱི་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་མང་པོ་ཞེ་པོ་ཅིག་དེར་དེ་རིང་དེ་ཡང་ཕེབས་ཡོད་རེད། ཕེབས་དགོས་པའི་རྒྱུ་མཚན་དེ་ད་གོང་དུ་ཞུས་པ་ནང་བཞིན་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་མི་འདུག་བ། ཁྲིམས་འགལ་ཅན་གྱི་གསུམ་དེ་མར་འདོན་དགོས་པའི་དེ་དེར་ང་ཚོ་དེ་ཨ་ནི་མཉམ་ཞུགས་བྱས་ཡོད་རེད། དེ་ནང་ལ་ཡང་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ད་མང་པོ་ཞེ་པོ་ཅིག་ཡོད། ཨ་ནི་དེ་རྣམ་པ་ཚོ་ཚང་མ་འཛམ་བུ་གླིང་ནས་བཞུགས་མཁན་གྱི་ད་ཚང་མས་ཀྱི་མཁྱེན་ཡོད་རེད། དེ་ཡིན་དུས་ཨ་ནི་རྡ་རམ་ས་ལ་ད་ཁྲིམས་འགལ་ཅན་གྱི་ཁྲིམས་ཞིབ་པ་དེ་གསུམ་དེ་འཕྲལ་དུ་མར་འདོན་རོགས་གནང་། དེ་འདོན་ཚར་བའི་གཞུག་གུ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཨ་ནི་དམངས་གཙོ་ཀ་བ་གསུམ་དེ་ཡང་ཁྲ་རུ་རུ་ཡར་ཡོང་ཐུབ་པ་ཅིག་དང་། དེ་ནས་གྲོས་ཚོགས་ཚོགས་ཐུབ་པ། བཀའ་བློན་ནང་དུས་ཡར་བསྐོ་ཐུབ་པ་དེ་འདྲ་ད་ང་ཚོ་མིའི་ཆགས་ཡོད། དེ་བྱེད་དུས་ནས་དེ་འདྲ་ཆ་རུ་ལ་ཞུ་ཡ་ཡིན། ད་དེ་རིང་དེ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡང་ནས་ཁྲིམས་དཔོན་ད་རྫུན་མ་ཟེར་ན་ཁྲིམས་འགལ་ཟེར་ཁྲིམས་འགལ་དེ་ད་ཟླ་བ་2་དང་ཉི་མ་1་འགྲོ་བཞག་གི་འདུག་དེའི་ནང་ཚུད་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་དཔེ་མ་སྲིད་འཐུས་ཤོར་ཞེ་པོ་ཕྱིན་ཡོད་རེད། ད་ལགས་སོ། ཆབ་སྲིད་དཔལ་འབྱོར་ག་བ་ཅི་ས་ནས་འཐུས་ཤོར་ཞེ་པོ་ཕྱིན་ཡོད་རེད། དེ་ཡིན་དུས་ཨ་ནི་དངོས་གནས་དྲང་གནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཅིག་བཀའ་སློབ་ལམ་སྟོན་ཡང་དག་པ་ཅིག་ཉན་གྱི་ཡོད་པ་ཡིན་ན། ད་ཁོ་རང་ཚོ་དེ་མར་འཕྲལ་དུ་ཨ་ནི་ཁྲིམས་འགལ་ཅན་གྱི་ཁྲིམས་ཞིབ་པ་གསུམ་དེ་མར་འཕྲལ་དུ་འདོན་རོགས་གནང་ཅེས་བྱས་ནས་འབོད་སྐུལ་ཞུ་ཡ་ཡིན། ད་དེ་མ་བྱས་པ་ཡིན་ན་ཨ་ནི་ང་ཚོ་ད་ལྟ་དེ་ཉམས་པ་སླར་གསོའི་གི་དེ་བརྗོད་བྱ་ད་ལྟ་བར་དུ་ལས་འགུལ་མང་པོ་ཞིག་དེ་མཚན་རྟགས་བསྡུ་རུབ་ཐོག་ནས་ཡིན་ན་རེད། རྡ་རམ་ས་ལ་སྙན་ཞུ་ཕུལ་བ་ཡིན་ན་རེད། དེ་མིན་ང་ཚོ་གི་ས་གནས་ཁག་མང་པོ་ཞེ་པོ་ཅིག་ལ་ང་ཚོ་ལས་འགུལ་སྤེལ་བྱས་ཡོད་རེད། ད་དུང་དེ་ལ་ཡང་མུ་མཐུད་ནས་རྒྱ་ཆེ་བའི་གི་ལས་འགུལ་སྤེལ་ནས་ཨ་ནི་ཅིག་དེ་ཡས་ལ་ཡ་རྡ་རམ་ས་ལ་ཁོ་རང་རང་ལ་ཡ་ས་གནས་ཁག་མང་པོ་ལ་ཡ་ཕེབས་ཀྱི་ཡིན་ཟེར་གྱི་ཚོགས་ཉིན་དེ་རེད་འདུག་དེ་ཡིན་དུས་དེ་འདྲ་བྱེད་མ་དགོས་པའི་ཐོག་ནས་ཨ་ནི་མང་པོ་ཅིག་གིས་ཡ་རྡ་རམ་ས་རང་ལ་ཡ་ཨ་ནི་ཅིག་གི་ཟས་བཅད་ངོ་རྒོལ་བྱེད་ཀྱི་ཡིན་ཟེར་དེ་འདྲས་ད་མང་པོ་ཞིག་འདུག་དེ་ཡིན་དུས་དེ་འདྲ་བྱེད་མ་དགོས་པའི་ཐོག་ནས་ཨ་ནི་ད་ལྟ་ཁྲིམས་དཔོན་མིང་ཐོ་བ་གསུམ་དེ་མར་ཨ་ནི་མགྱོགས་པ་འདོན་རོགས་གནང་བྱས་བྱས་ད་ང་ཚོ་འབོད་སྐུལ་འདི་ཞུ་གི་ཡོད། ཨ་ནི་དེ་ཡ་དེ་ཡིན་དུས་ལ་ཨ་ནི་ད་རྣམ་པ་ཚོ་རྡ་རམ་ས་ལ་བཞུགས་མཁན་ཡིན་ན་རེད། ཨ་ནི་དེ་གི་ཡ་ཁྲིམས་དཔོན་མིང་ཐོ་བ་དེ་གསུམ་གྱི་རྒྱབ་ལོགས་ལ་ད་ཅིག་གི་ས་འོག་གི་ད་ཐག་ཡིན་ན་དེ་ལས་དང་དེ་འདྲའི་བྱེད་མཁན་ཚང་མ་ཨ་ནི་མཚམས་བཞག་རོགས་གནང་། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་སྲུང་སྐྱོབ་དང་ཁྲིམས་ཀྱི་སྲུང་སྐྱོབ་ཨ་ནི་ཅིག་དེ་ཚོ་ཚང་མས་བསམ་བློ་ཐུགས་བསམ་བཞེས་བྱས་ནས་ད་རེས་དེ། ད་གོང་དུ་ཞུས་པ་ནང་བཞིན་དེ་གསུམ་དེ་མར་འདོན་རོགས་གནང་ཞུ་བ་ཡིན། ཨ་ནི་ཞུ་བ་ད་ང་ཚོ་ཚེ་བརྟན་དོན་གྲུབ་ལགས་ཚིག་ཁ་ཤས་གསུང་རོགས་གནང་། ཨོ་ད་རྣམ་པ་ཚོ་བསྐྱར་དུ་བཅར་ཆོག་པ་ཅིག་ཨ་ནི་ད་ལྟའི་ང་ཚོ་གི་ལས་འགུལ་འདི་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་སྲུང་སྐྱོབ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་སྲུང་སྐྱོབ་ཆེད་དུ་འདུག་སེ་ལས་འགུལ་སྤེལ་བསྡད་ཀྱི་ཡོད། ཨ་ནི་ང་ཚོ་སྒྲིག་འཛུགས་འདི་ཨ་ནི་གོང་དུ་ངེད་ཀྱིས་བཤད་པ་ནང་བཞིན་རེད། ཨ་ནི་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་དངོས་གནས་ཡིད་ཆེས་དང་བཙན་བྱོལ་ལ་ཡོད་པ་ལ་ཡིད་ཆེས་དང་རེ་བ་ཞེ་པོ་ཅིག་རྒྱག་བསྡད་ཀྱི་ཡོད་པ་ཡིན་དུས། དེ་འདྲས་ཀྱི་ཁོང་ཚོ་གི་དངོས་གནས་དྲང་བདེན་གྱི་ང་ཚོ་གི་སྒྲིག་འཛུགས་གནས་སྟངས་དེ་མཐོང་ཡོང་དུས་ཁོང་ཚོ་བློ་ཕམ་གྱི་ཡོད་དུས་ཁོང་ཚོ་གི་མགྲིན་ཚབ་པ་བྱས་བྱས་ང་ཚོ་འདུག་སེ་ལངས་བྱས་ཨ་ནི་ང་ཚོ་འདུག་སེ་དོན་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་རིགས་གཅིག་གིས་ཤེས་རྟོགས་དགོས་པ་རེད། ཁོང་ཚོས་གཞུང་ལ་ངོ་རྒོལ་བྱེད་པ་རྩ་བ་ཉིད་ནས་མིན་ཞུ་ཡ་འདྲ། ང་རང་ཚོ་གི་གཞུང་འདི་སྲུང་སྐྱོབ་བྱེད་ཀྱི་ཡོད། སྒྲིག་འཛུགས་འདི་སྲུང་སྐྱོབ་བྱེད་ཀྱི་ཡོད། ང་ཚོ་བཙན་བྱོལ་བོད་མི་འདི་སྲུང་སྐྱོབ་བྱེད་ཀྱི་ཡོད། བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་སེམས་པ་མ་བསད་ཡའི་ཆེད་དུ་ང་ཚོ་གི་ད་ལྟ་འདི་ལས་འགུལ་འདི་སྤེལ་གྱི་ཡོད། ང་རང་ཚོ་གི་སྒྲིག་འཛུགས་ཀྱི་གནས་སྟངས་འདི་མཐོང་བ་ལྟ་བ་ཡིན་པ་ཡིན་ན་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་འདི་སེམས་ཤུགས་ཆག་མི་ཡོང་བ་བསམ། སོ་སོ་ཡིན་ན་བློ་འཚབ་ཡོང་གི་འདུག་དེ་ཡིན་དུས་ཙམ་པ་གོང་ས་མཆོག་གིས་མི་ལོ་60་རིང་གང་སྐུ་ལས་བསྐྱོན་བཞག་པ་དང་བཙན་བྱོལ་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གིས་དངོས་གནས་གདུག་རྩུབ་མནར་གཅོད་དང་མྱངས་བསྡད་པ་འདི་གི་བཀའ་དྲིན་ལ་བརྟེན་བྱས་ད་ལྟ་ང་རང་ཚོ་བཙན་བྱོལ་ནང་ཡོད་པའི་བོད་མི་འབུམ་གཅིག་དང་ཕྱེད་ཀ་འདི་ད་དངོས་གནས་རང་དབང་ལུང་པ་ལ་ལྷོད་ལྷོད་བྱས་ནས་བསྡད་འདི་ཁོང་ཚོ་གི་ཐུགས་རྗེ་བཀའ་དྲིན་ལ་ཡིན་པ་འདི་ང་རང་ཚོ་གི་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་གིས་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་འདི་ཡིན་དུས་ཙམ་པ་ལ་ང་ཚོ་གི་ད་ལྟའི་གི་སྒྲིག་འཛུགས་ཀྱི་གནས་བབ་འདི་ལ་གཟིགས་བྱས་ང་རང་ཚོ་ད་ལྟ་བར་དུ་ཨ་ནི་ཉམས་པ་སླར་གསོ་ལ་མང་པོ་ཅིག་གིས་རྒྱབ་སྐྱོར་གནང་གི་འདུག་མུ་མཐུད་ནས་མི་མང་གང་མང་མང་གལ་སྲིད་སྒྲིག་འཛུགས་ཀྱི་གནས་སྟངས་ད་ག་རང་ལ་ལྷག་བསྡད་པ་ཡིན་པ་ཡིན་ན་ང་རང་ཚོ་མི་མང་ཚོ་གིས་ངེས་པར་དུ་འགན་འཁྱེར་བྱས་ལངས་དགོས་ཀྱི་རེད་བསམ་གྱི་འདུག་ང་རང་ཚོ་འོས་བསྡུ་སྐབས་ལ་ཨ་ནི་འོས་ཤོག་གི་ཆེད་དུ་བཀའ་མོལ་གསུང་མཁན་མང་པོ་བྱུང་ཡོད་རེད། སྙིང་རྗེ་གི་འོས་ཤོག་བླུག་དགོས་ཀྱི་རེད་ལབ་ཡས་དང་དེ་འདྲས་མང་པོ་གསུང་མཁན་བྱུང་བ་རེད། སྙིང་རྗེ་གི་ཡོད་པ་ཡིན་ན་སྐབས་དེ་དུས་སོ་སོ་ཡིན་པ་ཡིན་ན་དེ་འདྲས་བསམ་བསྡད་མཁན་ཡིན། སྙིང་རྗེ་གི་ཡོད་པ་ཡིན་ན་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་ལ་སྙིང་རྗེ་དགོས་རེད། བྱེད་དགོས་ཀྱི་རེད། ཁོང་ཚོ་གདུག་རྩུབ་མནར་གཅོད་གང་མྱངས་བསྡད་ཀྱི་ཡོད་རེད། བོད་ནང་གི་གཞིས་ལུས་རྒྱ་ཆེའི་མི་160་གི་རང་སྲོག་བློས་བཏང་བྱས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོས་སྙིང་རྗེ་དགོས་ཡོད་ན་ཁོང་ཚོ་ལ་སྙིང་རྗེ་བྱས་འགོ་ཁྲིད་ཡག་པོ་ཞིག་གདམ་དགོས་ཀྱི་རེད། དེ་ཡིན་དུས་དེ་དེ་བཞིན་གྱི་འགོ་ཁྲིད་ཚོ་གི་ཡིན་པ་ཡིན་ནའི་ང་རང་ཚོ་བཙན་བྱོལ་ནང་གི་མི་འབུམ་གཅིག་དང་ཕྱེད་ཀ་ལ་བསམ་བློ་མ་བཏང་བའི་ཐོག་ནས་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་རེ་བ་སྙིང་ལ་བཅངས་པའི་ཐོག་ནས་ང་རང་ཚོ་འགོ་ཁྲིད་ཚོ་གི་ཕྱག་ལས་གནང་དགོས་འདུག་མཐུན་སྒྲིལ་ལ་བསམ་བློ་བཏང་དགོས་འདུག་སྤྱི་པ་ལ་བསམ་བློ་བཏང་དགོས་འདུག་འགན་འཁྱེར་དགོས་འདུག་འོ་འདི་ཞུ་ཡ་ཡིན། ད་ང་རང་ཚོ་ལས་འགུལ་འདི་འདུག་བྱས་ནས་ཨ་ནི་མཇུག་སྒྲིལ་འགྲོ་གི་ཡོད། དེ་ཡིན་དུས་རྣམ་པ་ཚོ་ཚང་མས་ཀྱི་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་གནང་གི་འདུག་ད་ལྟའི་གི་དྲ་ལམ་འདི་བརྒྱུད་བྱས་ནས་ཞལ་འདེབས་གནང་མཁན་མང་པོ་འདུག་དངོས་གནས་ཁོ་རང་ཨ་ནི་རྒྱབ་སྐྱོར་གནང་མཁན་མང་པོ་ཡོད། དེ་ཡིན་དུས་ང་ཚོ་གི་འདི་འདྲའི་གནས་སྟངས་འདི་འདྲའི་རང་ལྷག་པ་ཡིན་པ་ཡིན་ན་མུ་མཐུད་དེ་ལས་འགུལ་གཞི་རྒྱ་ཆེ་བ་འདི་འདྲ་སྤེལ་ཡས་ཀྱི་འཆར་གཞི་ཡོད་རེད། དེ་ཡིན་དུས་ཚང་མས་ཀྱི་དངོས་གནས་འགན་འཁྱེར་བའི་ཐོག་ནས་ང་རང་ཚོ་རང་དབང་ལུང་པ་ལ་སླེབས་བསྡད་དུས་ཙམ་པ་ལ་སོ་སོ་ལྟོ་གོས་ཙམ་མ་ཡིན་པ་གོང་ས་མཆོག་གིས་བཀའ་སློབ་ད་ག་རང་ཕེབས་ཀྱི་ཡོད་རེད། རང་དབང་ལུང་པ་ལ་ཡོད་མཁན་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་སོ་སོ་ལྟོ་གོས་ཙམ་མ་ཡིན་པ་མིང་དང་གོ་གནས་ལ་མ་ཡིན་པ་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་ལ་བསམ་བློ་བཏང་དགོས་ཀྱི་རེད། དེ་འདྲའི་བཏང་མ་ཐུབ་པ་ཡིན་ན་ལས་འབྲས་ཡིན་པ་ཡིན་ནའི་འགྲུབ་ཀྱི་མ་རེད། ལས་རྒྱུ་འབྲས་ཀྱིས་འགྲུབ་ཀྱི་མ་རེད་ཟེར་ནས་བཀའ་སློབ་སྤེལ་གྱི་ཡོད་རེད། དེ་འདྲའི་ཡིད་ལ་བཅངས་པའི་ཐོག་ནས་ང་ཚོ་གི་ལས་འགུལ་འདི་སྤེལ་གྱི་ཡོད། ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། མཐའ་དོན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཉམས་པ་སླར་གསོ་ཡོང་ངེས་ཀྱི་དམངས་གཙོ་ཀ་བ་གསུམ་འདི་བསྐྱར་དུ་རང་འཇགས་ཀྱི་དངོས་གནས་སྲ་བརྟན་ཡོང་ངེས་ཀྱི་ཨ་ནི་སྨོན་ལམ་ཞུ་ཡས་ཡིན། བཀའ་དྲིན་ཆེ། ཨོ་ཐུགས་རྗེ་ཆེ། ཚེ་བརྟན་དབང་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་བློ་དགའ་ལགས་ཨ་ནི་དེ་རིང་དེ་ཕེབས་དགོས་པ་གང་ཚིག་ཁ་ཤས་གསུང་རོགས་གནང་། ལགས་སོ། ད་འཛམ་གླིང་ཤར་ནས་བོད་ཡིག་གི་དེ་རིང་སྤུན་ཟླ་ཡོངས་རྫོགས་ཚོགས་ལ་ད་དེ་རིང་བཀྲ་ཤིས་བདེ་ལེགས་ཞུ་ཡ་གལ་མེད། ད་ང་ཚོ་དེ་ལ་གར་སོང་ད་ཧུ་ཐུག་གེ་ཟེར་འདི་དེ་སླེབས་རྒྱུ་རུ་ཆགས་ཡོད་རེད། དེ་ཙམ་ཐོག་མ་དེ་ལ་ཡ་ཞུ་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་མཛད་པ་འཕྲིན་ལས་རྒྱས་པ་འོ་མེད་པ་ཞུ་གི་ཡོད་ཟེར་ཞུ། ཨ་ནི་དེ་རིང་དེ་ལ་བཅར་དགོས་ཡ་དེ་ང་ཚོ་ཉམས་པ་སླར་གསོ་གི་ད་ང་ཚོགས་མི་ཅིག་ཡིན་མ་གཏོགས་ཅིག་གཞུང་ལས་གང་ཡིན་ན་ཡིན་ན་ཡང་ད་ལྟ་སོ་སོ་མི་མང་གི་ཆ་ནས་དང་བླངས་བྱས་ནས་སླེབས་དགོས་ཡ་དེ་གཙོ་བོ་དེ་ག་རེ་ཆགས་བསྡད་རེད་ཟེར་ན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་ཨ་ནི་མི་རབས་རྒན་པ་དྲང་བདེན་ལྷག་བསམ་རྣམ་དག་ཅན་རྣམ་པ་ཚོ་གི་དགེ་འདུན་གྲོང་ཟེར་ཏེ་ལོ་ངོ་60་རིང་ལ་དཀའ་ལས་བརྒྱབ་བྱས་ཀྱི་དམངས་གཙོ་ཚད་ལྡན་གནང་བྱས་ཏེ་དམངས་གཙོ་རྡོག་རོལ་བཏང་གི་འདུག་ཨ་ནི་ཁྲིམས་འགལ་བྱེད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་ལྟའི་གི་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡ་འཁྲུག་དཔོན་རྫུན་མ་གསུམ་དེ་གི་ཨ་ནི་ག་རེ་ཟེར་དགོས། ད་ལྟ་རྒྱལ་བ་རིན་པོ་ཆེ་གིས་གནང་བཞག་ཡ་གི་དམངས་གཙོ་དེ་རྡོག་རོལ་གཏོང་གི་འདུག་དེ་ཡིན་དུས་ཙམ་པ་ལ་དེའི་ནད་མ་ཆོག་གི་ཐོག་ནས་ཨ་ནི་དེ་ལ་ངོ་ལོག་ཟེར་ན་མི་འདུག་འཁྲུག་དཔོན་དེ་ཚོ་མར་འདོན་རོགས་བྱེད་ཅེས་ཞུ་བ་བྱས་པ་ཡིན་མ་གཏོགས་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་དེའི་གཞུང་ལ་ཡང་ངོ་ལོག་རྒྱག་པ་རྩ་བ་ཉིད་ནས་མེད། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་བཀའ་བརྩི་རོགས་ཞེས་ཟེར་རྣམ་པ་ཚོ་གསུང་དགོས་རེད། རྒྱལ་བ་རིན་པོ་ཆེ་བཀའ་བརྩི་གི་ཡིན་ན་རྒྱལ་བ་རིན་པོ་ཆེ་ལོ་ངོ་60་གི་རིང་ལ་དཀའ་ལས་བརྒྱབ་བྱས་ཀྱི་དམངས་གཙོ་འདི་སྲུང་སྐྱོབ་ཡག་པོ་གནང་རོགས་གནང་ཟེར་བ་དེ་འབོད་སྐུལ་ཞུ་བ་ལས་པ་ཡིན། ཐུགས་རྗེ་ཆེ་གནང་། ལགས་སེ། བློ་དགའ་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་ཨ་ནི་གཞུག་གུ་ལ་ཡ་ང་ཚོ་ཚོང་པ་ཚོ་རུག་རུག་བྱས་བྱས་ནས་བོད་རྒྱ་གར་ཆེན་པོའི་ཇ་གླུད་ཅིག་ཕུལ་ཡ་ཡིན། ལགས་སོ། བཙན་བྱོལ་བོད་ཀྱི་ཁྲི་ལན་གྱི་རོ་ཚོགས་ཀྱི་རྡོ་རྗེ་ཁམས་སུ་བསྟན་པའི་ཆོས་སྐུ་བྱམས་བརྩེ་གཞུང་ནང་གི་བཀའ་དབང་ཀྱང་ལྡན་དབང་པོ་ཀུན་ལ་རེ། ཕུན་ཚོགས་བདེ་གཤེགས་མངའ་ཐང་རྒྱས། བོད་ལྗོངས་ཆོལ་ཁ་གསུམ་གྱི་ཆེད་ལ་བདེ་གཤེགས་རྫོགས་ལྡན་གསར་པའི་ཆོས། ཆོས་སྲིད་ཀྱི་དཔལ་ཡོན་དང་། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་འཛམ་གླིང་ཡངས་པའི་ཞིང་གི་ཞི་བདེ་དཔལ་ལ་འཇུག་དཔལ་འབྱོར་རྟེན་འབྲེལ་དགེ་མཚན་ཉི་འོད་ཀྱིས། བཀྲ་ཤིས་ནོར་བུ་དུ་འཕྲོ་བའི་གཟིས། ནག་ཕྱོགས་མུན་པའི་ཡུལ་ནས་རྒྱལ་གྱུར་ཅིག་ལགས་སེ། ཨ་ནི་ད་དེ་རིང་དེ་ཉམས་པ་སླར་གསོ་གི་ལུང་བསྟན་བྱས་ནས་2018་ལ་ད་དེ་རིང་དེ་མཚམས་བཞག་ཡིན་ཅེས་ཞུ་ཡ་ཡིན། ཨ་ནི་འཛམ་གླིང་ས་ཕྱོགས་གང་ས་ལ་བཞུགས་པའི་ཨ་ནི་བོད་རིགས་སྤུན་ཟླ་རྣམ་པ་ཚང་མར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཉམས་པ་སླར་གསོ་གི་ངོ་དེབ་ལ་གསན་གཟིགས་གནང་མཁན་ཚང་མ་ལ། ཨ་ནི་ད་ལྟ་དེ་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་རང་དཔའ་བོ་དཔའ་མོ་འདས་གྲོངས་ཕྱིན་པ་རྣམ་པ་ཚོ་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་སྐར་མ་1་མྱ་ངན་གུས་འདུད་བྱས། འགོ་ཚུགས། སྐར་མ་1་མྱ་ངན་གུས་འདུད། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་ད་རིང་ང་ཚོ་གི་ལས་འགུལ་འདི་འདུག་མཇུག་སྒྲིལ་བ་ཡིན། ཨ་ནི་ང་ཚོ་གི་རེ་བ་ལ་ཨ་ནི་ད་ང་རང་ཚོ་གི་ཁྲིམས་དཔོན་གསུམ་འདི་ཨ་ནི་ད་ཞབས་བཀྱག་ནས་མར་བབས་ཡས་ཀྱི་རེ་བ་བྱེད་ཀྱི་ཡོད། ཨ་ནི་ང་རང་ཚོ་གི་སྒྲིག་འཛུགས་འདི་ཡིན་པ་ཡིན་ན་མུ་མཐུད་དེ་ད་སྔར་ནང་བཞིན་གྱི་དངོས་གནས་ཁོ་རང་དམངས་གཙོ་ཀ་བ་གསུམ་འདི་ཡར་བསྐྱར་གསོ་ཡོང་ངེས་ཀྱི་ཨ་ནི་རེ་བ་བྱེད་ཀྱི་ཡོད། ཨ་ནི་ཚང་མ་ལོ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ད་ག་རང་ཞུ་ཡ་ཡིན། ཨ་ནི་བཀའ་དྲིན་ཆེ། བོད་རྒྱལ་ལོ། ལགས་སོ། བོད་རྒྱལ་ལོ།